ཨ་ནི་ད་གོང་ས་མཆོག་གི་དེ་མཛད་འཕྲིན་ང་རང་གིས་ད་དངོས་སུ་མཐོང་བ་དེ་ཏོག་ཙམ་ཅིག་ཞུ་བ་ཡིན་ན། ཡང་རྒྱལ་བ་སོ་སོའི་རྩ་བའི་བླ་མ་རེད། ཡང་རྣམ་པ་ཚོ་གི་ང་ཚོ་ཆ་ཚང་གི་ཐུན་མོང་གི་རྩ་བའི་བླ་མ་ཆགས་བསྡད་ཡོད་རེད། ཡང་ཅིག་དད་པ་འཁྲུངས་ཡ་ལ་ཡང་ཐུགས་ཕན་གསོས་ཀྱི་མིན་ན་བསམ་དྲན། དེ་དུས་ང་མཆིལ་ཞགས་དང་པོ་བཅག་ཚར་དེ་སྐབས་དེ་ད་གནམ་གྲུ་དེ་ནང་ལོགས་རེད། དེ་དུས་རྒྱལ་བ་རིན་པོ་ཆེ་གི་གྲལ་དང་པོ་ལ་བཞུགས་མ་སོང་། རྒྱལ་བ་རིན་པོ་ཆེ་དང་སྐུ་ཞབས་དཔལ་འབྱོར་ལགས་ཁོ་རང་གཉིས་གྲལ་གཉིས་པ་དེ་ལ་བཞུགས། ད་མཆིལ་ཞགས་ནང་ལོགས་ལ་ང་ལོ་ཆུང་ཤོས་རེད་བ། ལོ་དེ་དུས་19་རེད་བ། ད་ཁོ་ཚོས་ང་མདུན་ལ་བཏང་བཞག་མ་རེད། རྒྱལ་བ་རིན་པོ་ཆེ་མདུན་ལ་བཞུགས། མདུན་ལ་བསྡད་ཡ་དེ་ཁོ་ཚོས་འཚེར་གྱི་ཡོད་ས་ལ་ང་མདུན་ལ་བཏང་བཞག་མ་རེད། ད་ནི་ངེད་ཀྱི་ཤག་རོགས་འདི་རེད། རྒན་ལྷག་རྡོར་ལགས་རེད། ད་ལྟ་དགེ་བཤེས་ལྷག་རྡོར་ལགས་ཡོད་པ། དཔེ་མཛོད་ཁང་གི་འགན་འཛིན། ཨ་ནི་ང་གཉིས་མདུན་ལ་བསྡད་པ་རེད། ཨ་ནི། ད་དེ་དུས་ཙམ་པ་ཅིག་བྱེད་ཀྱི་འདུག་ཡ། དེ་མ་བདེ་བ་ཞེ་པོ་ཞིག་འདུག་རྒྱལ་བ་རིན་པོ་ཆེ་རྒྱབ་ལོགས་ཡོད་རེད་བ། ད་དེ་ང་དེ་མ་བདེ་ཞེ་པོ་ཞིག་འདུག་ཨ་ནི། མི་ཆུང་ཆུང་ཁེ་ཁེ་མ་རེད་བ། དཀོན་མཆོག་གསུམ། མཚན་ཉིད་སློབ་གྲྭ་རྡ་རམ་ས་ལ་ད་ཅིག་རིགས་ལམ་སློབ་གཉེར་ཁང་སློབ་སྦྱོང་བྱེད་མཁན་སློབ་ཕྲུག་ཕལ་པ་ཞིག་རེད་བ། ད་སྐུ་མདུན་ག་རེ་གནང་རེད། འདི་འདྲ་བཞུགས་རྒྱབ་ལོགས་ནས། འཇམ་དབྱངས་རིན་ཆེན་ཁྱེད་རང་རྐུབ་བཀྱག་འདི་མར་བཞག་གསུངས། མར་ཉལ་གསུངས། སྐྱིད་པོ་བྱས་ནས་བསྡད་གསུངས། སེམས་ལ་ཚོར་སྐུལ་ཅིག་ཚོར་སྣང་འདྲ་བོ་ཅིག་སླེབས་སོང་བ། ད་ང་མི་ག་གེ་མ་རེད། དེ་འདྲ་ཅིག་ཐུགས་སྣང་ཞིག་གནང་བསྡད་ཀྱི་འདུག་ཞེ་པོ་ཅིག་རེད་ཨ་བསམས། ད་ཡིན་ནའི་ད་རྒྱལ་བ་རིན་པོ་ཆེ་འདི་མར་རྐུབ་བཀྱག་བཞག་སོང་ད་ང་ག་པར་བཞག་ཕོད་ཀྱི་རེད། ད་འདི་བཞག་ནས་ཨ་ནི་ཆུ་ཚོད་1་རྗེས་ལ་ཡང་བསྐྱར་སྐུ་མདུན་ཅིག་གསུངས། ད་ཅིག་བྱས་སེམས་ནང་ལ་ཡ། ད་ང་མི་ག་གེ་མ་རེད། ཐ་མལ་པ་ཕལ་པ་ཅིག་རེད། ཨ་ནི་སྐུ་མདུན་གྱིས་དེ་འདྲའི་ཐུགས་སྣང་ཞིག་གནང་གི་འདུག་ཨ་བསམ་བྱུང་། ཨ་ནི་མ་གཞི་ང་གཅིག་ཡོད་རེད། ད་ཡང་ང་མི་དེ་སྤོ་ཅོ་ལོག་ཀྱོག་འདྲ་བོ་ཞིག་ཡོད་རེད། ད་དེ་དད་པ་ལམ་སང་སྐྱེ་ཆོག་ཆོག་ཡིད་ཆེས་བྱེད་ཆོག་ཆོག་དེ་འདྲ་རྩ་བ་ཉིད་ནས་མ་རེད། ང་མི་དེ་ང་སྤོ་ཅོ་ལོག་ཀྱོག་འདྲ་བོ་ཞིག་གཤིས་ཀ་ཅིག་ཡོད་རེད་དེ། ཨ་ནི་རྒྱལ་བ་རིན་པོ་ཆེ་ག་རེ་གནང་གི་འདུག་ལྟ་བསྡད་ཡོད་པ་ངས། ཨ་ནི་སྐུ་མདུན་ནམ་རྒྱུན་ང་ཚོའི་གི་མི་ཡི་འགྲོ་སྟངས་བྱས་པ་ཡིན་ན་ངོ་མ་ཤེས་པ་དེ་འདྲ་ལ་དམིགས་བསལ་གྱི་ཡང་ཡག་པོ་བྱས་དང་ཅིག་བྱམས་པོ་བྱས་ཅིག་ཡོད་རེད་པ། ད་ཞེ་པོ་ཅིག་འཆམ་ཚར་སོང་ན་ཞེ་པོ་ཞེ་པོ་གལ་ཆེ་དགོས་གལ་མི་འདུག་ཨ། ད་མི་ཚང་མ་ངོ་ཤེས་པ་ནང་ཚ་རེད། གལ་ཡོད་མ་རེད་བསམ་དྲན་གྱི་རེད་པ། ད་སྐུ་མདུན་གྱི་ཧོ་ཊེལ་ད་ཉི་མ་གཅིག་གི་མཛད་འཆར་ཚར་ནས་རེད། ད་ང་བཅར་བའི་སྐབས་དེ་ངས་སྔོན་ལ་ཧ་གོ་གི་མེད། ང་བཅར་བའི་སྐབས་དེ་ལ་ཡང་རྒྱལ་བ་རིན་པོ་ཆེ་མཛད་འཆར་མཚམས་མཚམས་ཆུ་ཚོད་7་དང་ཕྱེད་ཀ་དེ་བར་དུ་མཛད་འཆར་མཚམས་མཚམས་རེད། རྟག་པར་ཤ་སྟག་མ་རེད། 7་དང་ཕྱེད་ཀ་བར་དུ་ད་དཔེ་སྐུ་མཉེལ་པོ་ཞེ་པོ་ཅིག་བྱུང་ཡོད་རེད་པ། ད་ང་ཚང་སྐུ་མདུན་སྔ་པོ་ཞེ་པོ་ཅིག་བཞེངས་གནང་གི་ཡོད་རེད་པ། ད་ཨ་ནི་སྔ་པོ་གཟིམ་གནང་གི་ཡོད་རེད་པ། ད་ག་ཚོད་སྐུ་མཉེལ་པོ་བྱུང་བ་ཡིན་ན་ཡང་ད་ལྟ་ཧོ་ཊེལ་གྱི་རུམ་ད་ཞབས་ཕྱི་དེ་ཚོ་གཟིམ་ཁང་འདུག་སེ་མར་ཁ་ཕྱེ་གི་རེད་པ། རྒྱལ་བ་རིན་པོ་ཆེ་གིས་ད་ལྟ་གཟིམ་ཁང་དེ་ནང་ལ་མ་ཕེབས་སྔོན་དེ་ལ་ཡིན་གཅིག་མིན་གཅིག་གཞས་དེ་ཁ་ཚུར་སློག་གི་རེད། ང་ཚོ་ཕྱི་ཞབས་ཆ་ཚང་དེ་དུས་ཕྱི་ལོགས་མི་གཅིག་ཡོད་མ་རེད། ད་ནང་ལོགས་མི་རྐྱང་རྐྱང་རེད་པ། ད་དྲུང་ཆེ་དང་སྐུ་སྲུང་དང་ད་དཔེར་ན་ང་རེ་གཅིག་ཡོད་སྐད་སྒྱུར་དང་འདི་འདྲ་རེ་གཅིག་མ་གཏོགས་ཡོད་མ་རེད་པ། ད་སྐུ་མདུན་གྱིས་ང་ཚོ་ཆ་ཚང་ལ་འདུག་སེ་མར་ཐལ་མོ་སྦྱར་ནས་ཨ་ནི་ང་ཚོ་ལ་འཚམས་འདྲི་ཅིག་གནང་གི་འདུག་དེ་ཞེ་པོ་ཅིག་རེད་པ། ད་རྟག་པར་རེ་ཞིག་ཨ་འདྲ་རེད། ད་དེ་ང་ཚོ་ནང་ཚ་རེད། འདི་འདྲ་ཅིག་བཅོས་མ་བྱེད་དགོས་གལ་ཡོད་མ་རེད། དེ་རང་བཞིན་ལྷན་སྐྱེས་ཀྱིས་གནང་བསྡད་ཀྱི་འདུག་དེ་ཡང་ང་རང་ལྟ་དུས་ཙམ་པ་ང་ལ་ཆེན་པོ་མཐོང་འདུག་ཁྱེད་རང་ཚོ་ཡང་ག་འདྲ་ཡིན་ན་མི་ཤེས། ཅིག་ཙང་ཆུང་ཆུང་འདྲ་བོ་ཅིག་མཐོང་གི་ཡོད་ན། ཨ་ནི་རྒྱལ་བ་རིན་པོ་ཆེའི་ཐུགས་དེ་བྱིས་པ་ནང་བཞིན་དཔེ་གཙང་ཞིང་དག་པ་རང་རེད་ཤག་གཙང་ཞིང་དག་པ། ཅིག་དངོས་གནས་བཤད་ན་ཆབ་སྲིད་དང་འདི་འདྲ་ཅིག་གི་འགན་ཁུར་མང་པོ་ཅིག་བཞེས་གནང་བ་རེད་དེ། ད་མི་དཀྱུས་མ་ཡིན་ན་ཅུ་རི་རང་རེད་པ། ད་འཁྲུག་བསྡད་ཀྱོག་འདི་ནི་རྐྱང་རྐྱང་རེད་པ། ད་རྒྱལ་བ་རིན་པོ་ཆེ་འདི་རྩ་བ་ཉིད་ནས་རེད་མི་འདུག་འདི་མ་ཡིན་པ་འདི་ག་རེ་རེད་ཟེར་ན། ཉི་མ་གཅིག་public talk ད་དམངས་ཁྲོད་གསུང་བཤད་འདི་འདྲ་ཅིག་སྒང་ལ་ཡ། མི་གཅིག་གིས་རྒྱལ་བ་རིན་པོ་ཆེ་ལ་ཁྱེད་རང་མི་ཚེ་འདི་ནང་སྐྱིད་ཤོས་འདི་ག་དུས་བྱུང་སོང་བྱས་བྱས་ཡར་ཞུས། ཨོ་འདི་ང་ཅིག་curiosity ད་ང་ཅིག་ག་རེ་ཡིན་ན་ཅིག་ག་རེ་ཡིན་ན་བསམ་དྲན། ངའི་ཨམ་ཅོག་འདུག་སེ་བརྐྱངས་བྱས་འདི་ཉན་བསྡད་པ་ཡིན། སྐུ་མདུན་གྱིས་ཐེ་ཚོམ་མེད་པ་ད་ག་རང་ཁ་ཐུག་ཤར་བྱས་གསུངས། དགེ་བཤེས་ལྷ་རམས་པ་བཏང་བའི་ཉིན་མོ་དེ་ཡིན་གསུངས། ད་དགེ་བཤེས་ལྷ་རམས་པ་བཏང་ཚར་བའི་རྗེས་སྐྱིད་པོ་ཞེ་པོ་ཅིག་ཡོད་རེད། ད་དེ་བས་ཐུགས་གཙང་མ་ཞེ་པོ་ཅིག་རེད་མི་འདུག་ད་འདི་མི་མང་དཀྱུས་མ་གི་དེ་འགྲོ་སྟངས་འདྲ་བོ་ཅིག་རེད་དོ། དཔེར་ན་བྱིས་པ་བཟོ་འདྲ་བོ་ཅིག་ལ་ཁྱོད་སྐྱིད་ཤོས་ག་རེ་བྱུང་ཟེར་ཏེ་ང་སྐྱེས་སྐར་སྐབས་ལ་སྐྱིད་ཤོས་བྱུང་སོང་ཟེར་དེ་འདི་འདྲ་བོ་ཅིག་རེད་མི་འདུག་དེ། འོ་འདི་ང་ལ་ཡ་འདི་ཚོར་སྣང་འདི་བྱུང་སོང་། ཨ་ནི་ཤེས་རབ་རྣོ་བའི་ཆ་འདི་ལ་ཡ། ང་དམངས་ཁྲོད་གསུང་བཤད་ཅིག་སྒང་ལ་རེད། ཨ་ནི། འདི་རིག་པ་འདི་ང་ཚ་བོ་ཞེ་པོ་མཐོང་སོང་། ད་ཡང་འདི། མི། བཏང་མཁན་འདི་ཕོ་གསར་ཅིག་ཡིན། ད་འདི་སྔོན་ལ་དྲི་བ་འདྲ་མི་འདྲ་བཀོད་ཚར་བ་ད། ཕོ་གསར་དེས་དྲི་བ་ག་རེ་བཀོད་པ་རེད། ད་ལྟ་བར་དུ་ང་ཚོས་ཀྱིས་རྒྱལ་བ་རིན་པོ་ཆེ་ལ་དྲི་བ་འདྲ་མི་འདྲ་བཀོད་ཚར་ཡིན། རྒྱལ་བ་རིན་པོ་ཆེ་ཁྱེད་རང་ངོས་ནས་ང་ཚོ་ཆ་ཚང་ལ་འཕྲོད་ཡས་ཡོད་ཀྱོག་གི་དྲི་བ་ཞིག་བཏང་རོགས་བྱེད། ཆ་ཚང་ལ་རན་ཞིང་འཚམ་པའི་དྲི་བ་ཞིག་བཏང་རོགས་བྱེད། ག་བ་ཡོང་ཡ་ཡོད་རེད། མི་ཆ་ཚང་བསམ་ཚུལ་ཁ་ཁ་རེད་བ་ད། ཆ་ཚང་ལ་རན་ཞིང་འཚམ་པའི་དྲི་བ་ཅིག་ད་ཡོང་ཡ་ཡོད་རེད་པས། ད་འདི་ཀྱག་ཀྱག་བྱེད་ཀྱོག་འདྲ་བོ་མཐོང་སོང་། ང་དྲང་པོ་བཤད་ན་སྣང་བ་ད་འགྲོ་མ་སོང་ཕོ་གསར་འདི་ལ། ཡིན་ནའི་ད་ཁོ་དྲི་བ་དེ་ཚ་བོ་ཞིག་འདུག་བསམ་དྲན་སོང་། མི་ཆ་ཚང་ལ་འཕྲོད་ཡོད་ཀྱོག་གི་དྲི་བ་འདི་ད་ག་བ་ཡོད་རེད་བསམ་དྲན་སོང་། རེད་བ། ད་ཁ་ལག་ཡིན་ན་མི་ཆ་ཚང་འཕྲོད་ཀྱི་མ་རེད་བ། ད་མི་འགའ་ཤས་བོད་ཟས་དགའ་པོ་ཡོད་རེད། མི་འགའ་ཤས་རྒྱ་ཟས་དགའ་པོ་ཡོད་རེད། མི་འགའ་ཤས་རྒྱ་གར་ཟས་དགའ་པོ་ཡོད་རེད། མི་འགའ་ཤས་ཨི་ཊ་ལི་ཡན་ཟས་དགའ་པོ་ཡོད་རེད། མི་འགའ་ཤས་ཧྥ་རེན་ཆི་ཟས་དགའ་པོ་ཡོད་རེད། དྲི་བ་གཅིག་གིས་མི་ཆ་ཚང་ལ་འཕྲོད་ཡོད་ཀྱོག་འདི་འདྲ་ག་བ་ཡོད་རེད། ཁོ་ཀྱག་ཀྱག་བྱས་ནས་དྲི་བ་ཞིག་བཏང་གི་མེད་ན་བསམ་དྲན་སོང་། སྐུ་མདུན་དེ་དུས་ཐེ་ཚོམ་མེད་པར་ཤར་འདི་གསུངས་སོང་། ཁྱེད་རང་ཚོ་སོ་སོ་ལ་དྲི་བ་བཏང་དང་། སེམས་ཡག་པོ་འདུལ་ཐུབ་ཀྱི་འདུག་གས། ཆ་ཚང་ལ་རན་ཞིང་འཚམ་པ་འདུག་བ་དེ། ཏག་ཏག་ཁོ་ར་འཕྲོད་ཀྱི་འདུག་བ་དེ་རེད་མི་འདུག་གས། སོ་སོ་ལ་དྲི་བ་ཞིག་བཏང་དང་ས། ཁྱོད་རང་གི་སེམས་འདི་འདུལ་ཐུབ་ཀྱི་འདུག་གས་གསུངས་སོང་། འདི་རིག་པ་ཞེ་པོ་ཅིག་རྣོ་བོ་རེད་བསམ་དྲན་སོང་། ཨ་ནི་ད་ང་རང་དངོས་གནས་སེམས་འགུལ་ཐེབས་ཤོས་དེ། ད་འདི་མ་གཞི་སོ་སོའི་གི་བྱང་ཆུབ་སེམས་དང་སྟོང་ཉིད་རྟོགས་པའི་ལྟ་བ་འདི་ཨུ་ཚུགས་རྒྱབ་བྱས་ཉམས་ལེན་བྱས་པ་འདི་གི་ཡང་ཚོར་སྣང་འདི་ཤུགས་ཆེ་རུ་འགྲོ་གི་ཡོད་ས་རེད། འདི་དང་འབྲེལ་བ་ཅི་ཡང་ཡོད་ས་རེད་ལ། གཙོ་བོ་འདི་རེད། རྒྱལ་བ་རིན་པོ་ཆེ་གིས་ག་དུས་བྱང་ཆུབ་སེམས་དང་སྟོང་ཉིད་རྟོགས་པའི་ལྟ་བ་གསུངས་དུས་ཙམ་པ། དུས་ཚོད་མང་པོ་ཅིག་ལ་ཡང་ཤུགས་གནང་འདུག་ད་འདི་ཐེ་ཚོམ་མེད་པ་དཔེ་ཤུགས་གནང་འདུག་ད་ལྟ་བར་དུ་དཔེ་སྐུ་ངལ་ག་ཚོད་འཕྲད་ཡོད་རེད། དེ་འདྲའི་གི་བློ་ཁོག་ཡོད་རེད། དེ་འདྲའི་གི་སྤོབས་པ་དང་བློ་ཁོག་ཨ་ནི་འགན་ཁུར་བྱེད་བསྡད་མཁན། དེ་འདྲ་ཅིག་ལ་ལམ་སང་ད་ཞེ་ས་མ་ཤོར་ན་མིག་ཆུ་བཏང་ཆོག་ཆོག་མེད་པ་དེ་ཆགས་ཚར་བ་ད། མཁྲེགས་པོ་ཞེ་པོ་ཅིག་ཡོད་རེད། མི་མཁྲེགས་པོ་རེད་ད། མི་མཁྲེགས་པོ་ཟེར་ཏེ་ག་རེ་ཡོང་གི་ཡོད་རེད་ཟེར་ན། དཀའ་ངལ་མང་པོ་ཅིག་འཕྲད་ནས་མི་མཁྲེགས་རུ་འགྲོ་གི་འདུག་ད། ཁོ་ལམ་སང་ངུ་ཆོག་ཆོག་འདི་རྩ་བ་ཉིད་ནས་ཡོད་མ་རེད། ཡིན་ནའི་བྱང་ཆུབ་སེམས་དང་སྟོང་ཉིད་ལྟ་བ་གསུངས་དུས་ཙམ་པ་མང་པོ་ཅིག་ལ་ཤུགས་གནང་གི་འདུག་ད། ཡེ་བཅོས་མ་མ་ཡིན་པ། རང་བཞིན་ལྷན་སྐྱེས་ཀྱི་ཐོག་ནས་ང་ཚོའི་རྣམ་འགྱུར་ཁོ་རང་ལས། སྐུའི་རྣམ་འགྱུར་ཁོ་རང་ལས་ཧ་གོ་གི་འདུག་ད་དེ་བཅོས་མ་རྩ་བ་ཉིད་ནས་རེད་མི་འདུག་བྱས་ཙང་ད་ཉམས་ལེན་ཞེ་པོ་ཅིག་གནང་གི་ཡོད་པའི་རྟགས་མཚན་འདི་གསལ་པོ་ཞེ་པོ་ཅིག་རེད་དོ། ད་འདི་ཉམས་ལེན་ནང་ང་ཚོ་ཧང་སང་དགོས་ཡ་ག་རེ་ཟེར་ན། ཨ་ཚོ་ཚོ་ཉམས་ལེན་བྱེད་ད་ཧ་གོ་གི་རེད་ད་དེ། དངོས་གནས་ཧང་སང་ཡ་རེད་ཤག་བསམ་བསམ་རེད་ཤག་ད་འདི་བྱས་ཙང་ཡང་རྣམ་པ་ཚོ་ལ་ཡང་ང་རང་རང་གི་མཐོང་སྣང་ལ། སོ་སོའི་རྩ་བའི་བླ་མ་དེ་ལ་ད་ཅིག་ད་སྐྱབས་སུ་མཆི། ད་རྩ་བའི་བླ་མ་ཡག་པོ་ཞེ་པོ་ཅིག་བྱུང་སོང་བསམ་བསམ་རེ་བྱུང་སོང་དངོས་གནས། ལྷག་པར་དུ་ད་ལྟ་ལོ་2022ཀྱི་སྤྱི་ཟླ་2པའི་ཏ་རིག་24། ཡུ་ཀེ་རེན་དང་ར་ཤི་ཡ་དམག་བརྒྱབ་པ་རེད་ད། ད་ཕུ་ཊིན་གྱིས་ཧམ་པ་བཤད་ནས་འདི་དམག་མ་རེད་ཟེར། Special military operation, special military operation. དམག་འཁྲུག་མ་རེད་ཟེར་བ་རེད་ད། དམག་མི་གི་དམིགས་བསལ་གྱི་ལས་འགུལ་རེད་ཟེར། དེ་ཁོ་འདྲ་མི་འདྲ་བཤད་ན། ར་ཤི་ཡ་ནང་ལ་དམག་རེད་ཟེར་ལབ་ཡིན་ན་ཁོ་བཙོན་ཁང་ནང་བླུགས་བཞག་གི་ཡོད་རེད་ད་ཁོས། ད་ཡང་ཁོ་པ་རུ་ཅིག་ལ་ལོ་གཅིག་ཡིན་ན་གཉིས་ཡིན་ན་གཅིག་བྱས་ལ་ཁོ་རང་འདི་དམག་རེད་ལབ་གི་འདུག་ཁོ་ཁོ་རང་ལབ། ད་འབྲེལ་བ་ཅི་ཡོད་པ་རེད་ད། ད་གང་ནས་དམག་འདི་འགོ་བཙུགས་པ་རེད་ད། ད་ལོ་2023གྱི་སྤྱི་ཟླ་10པའི་ཏ་རིག་7ག་རེ་བྱས་པ་རེད། ད་ནི་ཨི་སི་རལ་དང་ཕ་ལེ་སི་ཐན་ཡན་ད་ཧ་མ་སི་རེད་ད། དངོས་གནས་ཕ་ལེ་སི་ཐན་ཡན་རང་ད་མ་རེད། ཧ་མ་སི་མཉམ་པོ་དམག་འདི་འགོ་བཙུགས་པ་རེད་པ། ད་ག་ཚོད་མེད་ཟེར་ནས་སོ་སོའི་ཅིག་ཉི་མ་རྟག་པར་ཁ་འདོན་བྱས་པ་དང་བྱང་ཆུབ་སེམས་དམིགས་རྣམ་བསྐྱངས་པ་དེ་གིས་དམག་འགོ་བཙུགས་པ་འདུག་གོ་བ་དང་ཉི་མ་རྟག་པར་ད་ལྟ་བར་དུ་དེ་ད་ར་ཤི་ཡ་དང་ཡུ་ཀེ་རེན་དམག་འཁྲུག་གི་ཐོག་ནས་ད་ཅིག་ཉམ་ཐག་པའི་སེམས་ཅན་དེ་གི་ཚོ་ལ་སྨོན་ལམ་བརྒྱབ། ཞེ་ཐག་པ་ནས་ཁོ་རང་ཚོ་ལ་སྨོན་ལམ་བརྒྱབ། ཁོ་རང་ཚོ་ཕན་པ་ཤོག་སྨོན་ལམ་བརྒྱབ་ཀྱི་ཡོད། དགེ་བ་བསྔོ་གི་ཡོད། ཨ་ནི་དེའི་རྗེས་ལ་ཨི་སི་རེལ་དང་ཧ་མ་སི་དེ་འདྲའི་གི་ཐོག་ནས་ཅིག་རྨས་སྐྱོན་བྱུང་བ་དང་ཨ་ནི་དཀའ་ངལ་འཕྲད་པའི་ཨ་ནི་སེམས་ཅན་དེ་གི་ལ་ཡ་ཞེ་ཐག་པ་ནས་ཁོང་ཚོ་ལ་སྨོན་ལམ་དང་དགེ་བ་བསྔོ་གི་ཡོད། ད་ལྟ་བར་དུ་ཉི་མ་གཅིག་གི་ཆད་མེད། ང་ད་ལྟ་ག་ག་ཡི་མ་རེད་ད། བྱང་ཆུབ་སེམས་ཀྱི་བཅོས་མ་མ་ཡིན་པའི་བྱང་ཆུབ་སེམས་ཐེག་ཆེན་གྱི་འཇུག་སྒོ་ཟེར་གྱི་རེད་པ་ད། ཐག་རིང་པོ་ཞེ་པོ་རེད་ང་ལ། ད་དཀའ་ལས་རྒྱབ་པ་ཅིག་ད་ཡིན། ཡིན་ནའི་ད་ལྟ་ང་ད་ཐེག་ཆེན་འཇུག་སྒོ་བར་དུ་དེ་ཐག་རིང་ལོས་བྱས་པ་ན་ཐག་རིང་པོ་ཞེ་པོ་ཆགས་བསྡད་ཡོད་ར། ག་གེ་མ་རེད་ད། དཀའ་ལས་རྒྱབ་མཁན་ཅིག་ད་རེད་མ་གཏོགས། བྱང་ཆུབ་སེམས་ཞེ་པོ་ཡོད་ད་རྩ་བ་ཉིད་ནས་ཞུགས་མེད་ད། དེ་འདྲ་ཅིག་ག་ལ་དངོས་གནས་ཞེ་ཐག་པ་ནས་སྨོན་ལམ་རྒྱབ་ཅིག་བྱེད་ཀྱི་ཡོད་པ་ཡིན་ན། ཨོ་ཐེག་ཆེན་འཇུག་སྒོ་ལ་ཞུགས་མཁན་ཚོགས་ལམ་པའི་བྱང་ཆུབ་སེམས་དཔའ་ད་ལྟ་ཅི་སྨོས་བསམ་དྲན་གྱི་འདུག་ད། ཁོང་ཚོ་ག་ཚོད་སྲིད་ཅིག་གིས་སེམས་ཅན་ལ་ཡ། ག་དུས་ནས་གཟིགས་ཤུགས་དེ་ངེས་ཅིག་ཡོང་བསྡད་ཀྱི་རེད་པ་ད། ད་ཚོགས་ལམ་པ་ལ་འདྲ་ཡོད་པ་ཡིན་ན། སྒོམ་པ་ཞེ་པོ་ཅིག་ཤུགས་ཆེ་རུ་ཕྱིན་ནས་སྦྱོར་ལམ་པ་ད་དེ་བས་ཀྱང་། སྦྱོར་ལམ་པ་ལ་འདི་འདྲ་ཅིག་ཡོད་ན་ས་དང་པོ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་བས་ཀྱང་། འདི་འདྲ་ཅིག་ཡོད་པ་ཡིན་ན་སངས་རྒྱས་ད་དེ་བས་ཀྱང་བསམ་བསམ་ལ་ཅིག་ཡོང་གི་འདུག་ད། ཚོད་དཔག་བྱས་ནས་རེད་ད། གང་ཟེར་ན་སོ་སོའི་གི་ཉམས་མྱོང་ལ་དཔག་ནས། ཨ་ལས་ད་ང་ག་གེ་མ་རེད། དམའ་བོ་ཞེ་པོ་ཅིག་སྒང་ལ་བསྡད་བསྡད་མཁན་ཅིག་གིས་ཞེ་ཐག་པ་ནས་ཉི་མ་གཅིག་གིས་མ་ཆད་པ་དགེ་བ་བསྔོ། ཞེ་ཐག་པ་ནས་ཁོང་ཚོར་ཕན་པ་ཤོག་སྨོན་ལམ་རྒྱབ་ཀྱི་ཡོད་པ་ཡིན་ན་དེ་ཚོ་ད་ལྟ་ཅི་སྨོས་བསམ་དྲན་གྱི་འདུག་ད། བྱེད་སྟངས་འདི་ལ་དཔག་ནས་ཕྱོགས་བཅུ་གི་སངས་རྒྱས་ག་དུས་ནས་ང་ཚོ་ལ་གཟིགས་བཞུགས་བསྡད་མཁན་ཅིག་ཡིན་པ་དེ་ཐེ་ཚོམ་ཡོད་མ་རེད་བསམ་དྲན། ད་དེ་ཁྱོན་ནས་ཐེ་ཚོམ་ཡོད་མ་རེད་ད། ད་ཡིན་ན་ཡང་། སངས་རྒྱས་ཀྱིས་སེམས་ཅན་གྱི་དོན་བྱེད་ཡ་ལ་ཡ་ལས་ཀྱི་འབྲེལ་བ་ཞིག་དགོས་རེད་པ་ད། ལས་ཀྱི་འབྲེལ་བ་མེད་ན་ཕན་ས་གང་མི་འདུག་ཨ། ད་ཕན་དགོས་བསམ་དྲན་ནས་ཡོང་ས་གང་ཡོད་མ་རེད་པ། ད་ལས་ཀྱི་འབྲེལ་བ་ཡོང་ཡ་ལ་ཡ། ད་ང་ཚོ་ཡང་གཅིག་བྱས་ན་འདི་ལབ་སྲིད་ཡ་ཉེན་ཁ་ཡོད་རེད་ད། སེམས་ཅན་ཐམས་ཅད་ང་ཚོའི་མ་ཚར་གཅིག་མ་རེད། མ་དཔག་མེད་བྱས་རེད། ཕྱོགས་བཅུ་སངས་རྒྱས་ཐམས་ཅད་ང་ཚོའི་གི་མ་ཚར་གཅིག་བྱས་པ་མ་རེད། ཚར་དཔག་མེད་བྱས་རེད། ལས་ཀྱི་འབྲེལ་བ་ཡོད་པ་རེད་ལབ་པ་ཡིན་ན། དེ་ངས་ལན་འདི་ལ་ཡ་དེ་འབྲེལ་བ་ཐག་རིང་དྲགས་ཤག་ལབ་ཡོད། ད་སྤྱིར་བཏང་ང་ཚོས་ད་ལྟ་སངས་རྒྱས་ཀྱིས་སེམས་ཅན་དོན་བྱེད་ཡ་ལ་ཡ་ལས་ཀྱི་འབྲེལ་བ་དགོས་ཀྱི་རེད་ཟེར་གྱི་ཡོད་རེད་པ། ད་ལས་ཀྱི་འབྲེལ་བ་དེ་ག་དུས་ནས་འགོ་བཙུགས་ཀྱི་རེད་ཟེར་ན། བྱང་ཆུབ་སེམས་ཀྱི་ཉམས་བཞེས་གནང་བའི་སྐབས་དེ་འདྲའི་ཅིག་ལ་འགོ་བཙུགས་ཀྱི་མེད་ན་བསམ་དྲན་གྱི་འདུག་གཞན་སྐྱེ་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་མ་དང་བུ་གི་འབྲེལ་བ་འདི་ཙམ་གྱིས། ཨ་ནི་སངས་རྒྱས་ཀྱིས་སེམས་ཅན་དོན་བྱེད་ཡ་ལ་འབྲེལ་ལམ་འདི་ཆགས་ཀྱི་ཡོད་ས་མ་རེད། གཙོ་བོ་དེ་ད་ཅིག་བྱང་ཆུབ་སེམས་ཀྱི་ཉམས་བཞེས་གནང་དེ་འདྲའི་ཅིག་ནས། ཨ་ནི་ཅིག་དངོས་གནས་ཞེ་ཐག་པ་ནས་ཨ་ནི་སེམས་ཅན་ལས་ཀྱི་འབྲེལ་བ་ཡོད་མཁན་དེ་ཚོ་ལ་ཡང་ཅིག་ཞེ་ཐག་པ་ནས་ཐུགས་སྨོན་སྐྱོན་ཡ་དང་། འོ་དེ་འདྲའི་གི་ཐོག་ནས་དགེ་བ་བསགས་ཡ་དེ་འགོ་བཙུགས་ཡོང་དུས། བྱང་ཆུབ་སེམས་ཀྱི་ཉམས་བཞེས་གནང་བ་ནས་ཆད་ནས། ཨ་ནི་སངས་རྒྱས་དེ་དང་དེ་གི་འབྲེལ་བ་ཡོད་པའི་སེམས་ཅན་དེ། སངས་རྒྱས་དེ་གིས་བླ་མེད་བྱང་ཆུབ་གོ་འཕང་ཐོབ་དུས་ན་གཞི་ནས་ད་ཁོ་རང་ཚོ་ལ་ཁེ་ཕན་འདྲ་བོ་ཅིག་ཁེ་བཟང་འདྲ་བོ་ཅིག་ཡོང་སྡོད་ཀྱི་ཡོད་ས་རེད་མ་གཏོགས། ཐོག་མ་མེད་པ་ནས་ཕ་མའི་གི་འབྲེལ་བ་ཡོད་པའི་རྒྱུ་མཚན་གྱིས། ཕྱོགས་བཅུ་སངས་རྒྱས་ཐམས་ཅད་ང་དང་འབྲེལ་བ་ཡོད་རེད་ཟེར་དེ་ཕལ་ཆེར་ལབ་ཁག་པོ་མེད་འགྲོ་བསམ་དྲན་གྱི་འདུག་འདི་ང་རང་བསམ་ཚུལ་ཡིན། ད་ཡང་འདི་གཞུང་ནང་ལ་དེ་འདྲའི་ཁས་ལེན་མཁན་རྙེད་མ་སོང་། གང་ཡིན་ཟེར་ན་ང་ཉི་མ་གཅིག་སྤང་ཁྱི་ལ་ཡ་ཁ་ལག་ཅིག་སྤྲད་པ་ཕྱིན་ཡིན་པ། ཁྱེད་ཚང་ང་སྤྲད་ས་འདི་སྤང་ཁྱི་རེད་པ། ངས་སྒོ་སྒང་ལ་ཡ་ལག་པ་བྱང་པོ་བྱས་འདྲ་བྱས་ཏེ་ངས་འདུག་སྨོན་ལམ་རྒྱབ་ཅིག་བྱས་ཡིན་པ། དེ་འདྲའི་ཅིག་སྒང་ལ་ཧོབ་སྟེ་སྒང་ལ་སྣང་བ་འདྲ་བོ་ཅིག་ཤར་སོང་བ་ཡིན་ཁྱེད་ཚང་། བདག་ཅག་སྟོན་པ་ཤཱཀྱ་ཐུབ་པ་བྱས། སྐུ་ཐོག་ད་བསྐལ་པ་མང་པོ་ཅིག་སྔོན་ལ། དེ་དུས་ང་ཞི་མི་ཅིག་རེད་ཤག་ཡ། ཨ་ནི་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་སྐུ་ཐོག་མང་པོ་ཅིག་སྔོན་ལ་ང་ལ་ཨ་འདྲའི་སྒོ་བྱང་པོ་ཇུ་ཇུ་འདུག་སེ་གནང་བསྡད་ཀྱི་ཡོད་པ། ཨ་ནི་དེ་དུས་བྱང་ཆུབ་སེམས་ཀྱི་ཉམས་བཞེས་གནང་གི་ཡོད་པ། དེ་འདྲའི་འདྲ་བོ་ཅིག་གི་སྣང་བ་འདྲ་བོ་ཅིག་ཤར་སོང་། དེ་དུས་ཚོད་ཐུང་ཐུང་ཅིག་ནང་ལ། ད་ཕལ་ཆེར་བདག་ཅག་སྟོན་པ་དང་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་དང་ང་དེ་བར་དུ་དེ་མ་གཏོགས་འབྲེལ་བ་ཡོད་ས་མ་རེད། དེ་ནས་མར་ཕྱིན་ནས་བདག་ཅག་སྟོན་པ་སངས་རྒྱས། དེ་ནས་ཕྱིན་ནས་སངས་རྒྱས་བར་དུ། ད་ང་དང་བདག་ཅག་སྟོན་པ་གི་འབྲེལ་བ་ཕལ་ཆེར་དེ་མ་གཏོགས་ཡོད་ས་མ་རེད། དེ་འབྲེལ་བ་ཡོད་པའི་རྒྱུ་མཚན་གྱིས། ད་ང་བདག་ཅག་སྟོན་པའི་གི་ཤཱཀྱ་ཐུབ་པའི་གི་བསྟན་པ་ལ་སྐྱེ་ཐུབ་ཡོད། དེའི་སྔོན་གྱི་ཕྱོགས་བཅུ་སངས་རྒྱས། བསྐལ་པ་ནས་བསྐལ་པ་སྔོན་ལ་སངས་རྒྱས་ཚར་རྒྱུ་དེ་ཚོ་ལ། ངས་དེ་གི་བསྟན་པ་ལ་སྐྱེ་ཐུབ་ཡོད་མ་རེད་པ། བྱས་ཙང་ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་གི་སེམས་ཅན། ད་ལྷག་པར་དུ་བྱང་ཆུབ་སེམས་ཀྱི་སྡོམ་པ་ཞུ་ཚར་བའི་རྗེས་ལ། སེམས་ཅན་སུ་གང་བློས་མ་བཏང་ཟེར་དེ་དངོས་གནས་ཞེ་པོ་ཅིག་མན་ངག་རེད་ད། གང་ཡིན་ཟེར་ན། སངས་རྒྱས་དེ་ཚོས་ཀྱིས་སོ་སོ་གི་བླ་མེད་བྱང་ཆུབ་གོ་འཕང་ཐོབ་ཡ་དེ་སེམས་ཅན་གྱི་དོན་བྱས་དེ་རང་རེད་པ་ད། སེམས་ཅན་དོན་བྱས་ཀྱི་འབྲེལ་ལམ་དེ་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་ད། སེམས་ཅན་བློས་བཏང་སོང་ན་འབྲེལ་ལམ་བཅད་པ་རེད་པ་ད། བྱས་ཙང་སེམས་ཅན་གཅིག་ཀྱང་བློས་མ་བཏང་ཟེར་དེ་མན་ངག་ཞེ་པོ་ཅིག་རེད། བྱས་ཙང་ད་སོ་སོའི་གི་ཉམས་མྱོང་འདི་གིས། ཕྱོགས་བཅུ་སངས་རྒྱས་ཐམས་ཅད་འདི་གི་གནང་སྟངས་འདི་ལ་ཕར་ཚོད་དཔག་བྱེད་ཡོང་དུས་ཙམ་པ། སངས་རྒྱས། ཕྱོགས་བཅུ་སངས་རྒྱས་ག་དུས་ན་ཅིག་སོ་སོ་མར་གཟིགས་བཞུགས་བསྡད་མཁན་ཅིག་ཡིན་པ་ལ། ད་འབྲེལ་ལམ་འདི་མེད་ནས་སྐྱོབ་མ་ཐུབ་དུས། ད་བདག་ཅག་སྟོན་པ་གི་ཐོག་ནས་ང་ཚོ་ལ། ཅིག་ད་དཔེར་ན་ང་རང་ཅིག་ཡིན་པ་ཡིན་ན་བདག་ཅག་སྟོན་པ་ཤཱཀྱ་ཐུབ་པའི་གི་བསྟན་པ་འདི་ལ་སྐྱེས། ག་ཚོད་མེད་ཟེར་ནས་བྱང་ཆུབ་སེམས་དང་སྟོང་ཉིད་རྟོགས་པའི་ལྟ་བ་འདི་བག་ཆགས་བཞག་ཐུབ་བྱུང་ཡོད་རེད་ད། སངས་རྒྱས་འདི་གི་མཉེས་པོ་ཞེ་པོ་བྱུང་ཡོད་རེད། བདག་ཅག་སྟོན་པ་འདི་གི་བརྒྱུད་ལམ་བྱས་བྱས། ད་ཡིན་ནའི། ད་བདག་ཅག་སྟོན་པ་དང་ང་གི་བར་དུ་གི་འབྲེལ་བ་འདི་ད་གིན་གོང་དུ་ཞུས་པ་ནང་བཞིན་ང་ཞི་མི་ཡོད་པའི་སྐབས་དེ་འདུག་ཇུ་ཇུ་གནང་སྟེ་འདི་མ་གཏོགས་ང་མངོན་ཤེས་ཟེར་གྱི་མེད་ད་ཡང་དེ། དེ་འདྲའི་སྣང་བ་ཅིག་ཤར་སོང་ད་འདི་རེད་ད། འདི་མ་གཏོགས་གཞན་པ་གང་ཡང་མེད་ད་ཡང་། འོ་ད་དེ་དང་འབྲེལ་ལམ་གཅིག་གི་ཐོག་ནས། ཨ་ནི་ང་བདག་ཅག་སྟོན་པའི་ཤཱཀྱ་ཐུབ་པའི་བསྟན་པ་ནང་ལ་ཞུགས་ཐུབ་ཡོད་རེད། ཡིན་ནའི་དངོས་གནས་ང་ལ་བཀའ་དྲིན་ཆེ་ཤོས་དེ། བྱང་ཆུབ་སེམས་དང་སྟོང་ཉིད་རྟོགས་པའི་ལྟ་བ་གི་བག་ཆགས་བཞག་ཐུབ་པ་དེ་སུས་འབྱོངས་པ་རེད། སུའི་སྐུ་དྲིན་ལ་བརྟེན་ནས་འབྱོངས་པ་རེད། སོ་སོའི་རྩ་བའི་བླ་མ་རྒྱལ་བ་རིན་པོ་ཆེ་རང་རེད་ད། རྒྱལ་བ་རིན་པོ་ཆེ་མཉམ་པོ་འདུག་སེ་བྱས་བྱས་མ་བཅར་ན། ཨ་ལས་ད་ཉམས་ལེན་གྱི་ནང་ལ་གཙོ་བོ་དེ་བྱང་ཆུབ་སེམས་དང་སྟོང་ཉིད་རྟོགས་པའི་ལྟ་བ་གཙོ་བོ་བྱེད་དགོས་འདུག་ཟེར་དེ་ང་འདི་གང་སླེབས་ཀྱི་མ་རེད་པ། བག་ཆགས་བཞག་ཐུབ་མ་རེད་པ། སྐུ་མདུན་ཡང་ཡང་མ་གསུངས་པ་ཡིན་ན་ངེད་ཀྱི་ཉམས་ལེན་འདི་གཙོ་བོ་བྱེད་ཀྱི་མ་རེད་པ། ངེད་ཀྱི་ཉམས་ལེན་འདི་གཙོ་བོ་མ་བྱས་ན། ཕྱོགས་བཅུ་སངས་རྒྱས་འདི་གས་བླ་མའི་གོ་འཕང་བླ་མའི་བྱང་ཆུབ་གོ་འཕང་ག་འདྲས་ཐོབ་ཀྱི་རེད། རྒྱུ་གཙོ་བོ་འདི་ག་རེ་རེད། ང་ཧ་གོ་གི་མ་རེད་པ་ད། བྱས་ཙང་དེ་འདྲའི་བསམ་བློ་བཏང་དུས་ཙམ་པ་དངོས་གནས་ཕྱོགས་བཅུ། སོ་སོ་གི་རྩ་བའི་བླ་མ་༸གོང་ས་༸སྐྱབས་མགོན་ཐམས་ཅད་མཁྱེན་པ་མཆོག་དེ་ཕྱོགས་བཅུ་སངས་རྒྱས་ཀྱི་ཚབ་བྱས་པའི་བཟོ་འདྲ་ཆགས་སོང་ད། ང་ལ་བྱང་ཆུབ་སེམས་དང་སྟོང་ཉིད་རྟོགས་པའི་ལྟ་བ་ངོ་སྤྲོད་བྱེད་མཁན་བཟོ་འདྲ་ཅིག་དེ་འདྲའི་གི་ཆ་ནས་དངོས་གནས་བཀའ་དྲིན་ཆེན་པོ་རེད་ད། ད་དངོས་གནས་བླ་མའི་རྣལ་འབྱོར་ཟེར་དེ་འདྲ་ཅིག་མེད་འགྲོ་བསམ་བསམ་ར་ཅིག་ཡོང་གི་འདུག་ད་དེ་འདྲའི་བསམ་བློ་བཏང་དུས་ཙམ། སངས་རྒྱས་ཐམས་ཅད་ང་ཚོ་ལ་བརྩེ་བ་ཡོད་པ་འདྲ་འདྲ་རེད་དེ། ལས་འབྲས་ཡོད་མེད་ཀྱི་ཁྱད་པར་གྱིས་སོ་སོ་ལ་ཁེ་བཟང་ཡོད་མེད་དེ་ཞེ་པོ་ཅིག་ཁྱད་པར་འགྲོ་གི་འདུག་ལས་འབྲས་ཡོད་མེད་དེ་ཞེ་པོ་ཅིག་ཁྱད་པར་རེད། བྱས་ཙང་། འོ་འདི། བླ་མའི་རྣལ་འབྱོར་གྱི་སྐོར་དེ་ད་ད་འཕྲོས་བཤད་འདྲ་པོ་བྱུང་སོང་། ད་ཡིན་ནའི་ང་ཚོ་དེ་དམག་གི་སྐོར་འཕྲོས་པ་ཡིན་ཙང་། ཨ་ནི་ངེད་ཀྱི་རེ་སྐུལ་ཞུ་ཡ་ལ་ཡ། ད་ད་ལྟ་དངོས་སུ་ལ་ཡོད་པ་ཡིན་ནའི་རེད། དྲ་རྒྱ་སྒང་ལ་གསན་མཁན་ཅིག་ཡོད་པ་ཡིན་ནའི་རེད། ང་ཚོ་ཆ་ཚང་དེ་རིང་གི་དགེ་བ་བསགས་པ་དེ་ཡིན་གཅིག་མིན་གཅིག་ད་ལྟ་ཡུ་ཁུ་རེན་དང་ར་ཤི་ཡ། ཨ་ནི་ད་ལྟ་ཨི་སི་རེལ་དང་ཧ་མ་སི། འོ་དེ་འདྲའི་སྒང་ལ་ཡ་ཨ་ནི་ཅིག་སེམས་ཅན་ཉམ་ཐག་པ་དེ་གས་ལ་ཡ་ཡིན་གཅིག་མིན་གཅིག་ཐུགས་སྨོན་སྐྱབས་འཇུག་གནང་རོགས་གནང་ཞུ་ཡ་ཡིན།